རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བོད་མི་མང་སྤྱི་འཐུས་ཀྱི་སྒྲིག་གཞི་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཞིག་བཙུགས་ནས་ལས་དོན་དངོས་སུ་འགོ་འཛུགས་བྱས་ཡོད་པ་དང་། ཚོགས་པ་དང་སྒེར་བ་སུའི་ཐད་ནས་ཁྲིམས་སྒྲིག་བསྐྱར་བཅོས་དང་འབྲེལ་བའི་དགོངས་ཚུལ་ཡོད་ན་ཡིག་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ལ་སྤེལ་དགོས་པ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་སྤེལ་འདུག། སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ནང་དུ་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་མདོ་སྟོད་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། མདོ་སྨད་སྤྱི་འཐུས་ཀརྨ་དགེ་ལེགས་ལགས། དགེ་ལུགས་སྤྱི་འཐུས་མགོ་བོ་བློ་བཟང་ཕན་བདེ་ལགས། ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་བཅས་མི་ལྔ་གིས་གྲུབ་འདུག། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་ལ་གཞིགས་ནས་ཁྲིམས་སྒྲིག་གཞི་གང་དང་གང་བསྐྱར་བཅོས་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། དུས་དང་དུས་སུ་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱས་ཡོད་ན་དགེ་སྐྱོན་ཅི་ཡོད། དེ་བཞིན་ཁྲིམས་བཟོ་ལྷན་ཁང་གི་དབང་ཚད་དང་ལས་འགན་སོགས་ཀྱི་ཐད་ལ་ཁ་ན་ཌའི་ཊོ་རོན་ཊོ་གི་ནང་གནས་བཞུགས་བོད་ཀྱི་གནས་སྟངས་ལ་ཉམས་ཞིབ་དང་། དམིགས་བསལ་བོད་ཀྱི་མིའི་སྒྲིག་འཛུགས་ཀྱི་གནས་སྟངས་སྐོར་ལ་དཔྱད་རྩོམ་སྤེལ་མཁན་ཀུན་བཟང་བསྟན་འཛིན་ལགས་དང་། བོད་མི་མང་ཡོ་རོབ་སྤྱི་འཐུས་ཟུར་པ་དང་། ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས་རྣམ་པ་གཉིས་ཀ་གདན་འདྲེན་བྱས་ཡོད། དེ་རིང་རྣམ་པ་གཉིས་ཀ་སི་ཀེབ་བརྒྱུད་ལས་དེ་རིང་གི་ལས་རིམ་འདི་ནང་ཞུགས་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ད་བཅའ་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་མ་ཐུབ་པ་ལ་བརྟེན་ནས་ཅིག་ཁྲིམས་དཔོན་འདོན་མ་ཐུབ་པ་དང་དེ་འདྲའི་དཀའ་ངལ་ཅིག་ལྷག་བསྡད་ཡོད་རེད། དེ་འདྲའི་སྒང་ལ་ད་ད་ལྟ་གི་བཅའ་ཁྲིམས་འདི་བསྐྱར་བཅོས་བྱེད་དགོས་གལ་ཆེན་པོ་ཅིག་མཐོང་ནས་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ར་མི་མང་གི་བསམ་ཚུལ་ཅིག་བསྡུ་གི་འདུག། དེ་བྱེད་དུས་སྒང་ལ་ང་ཚོ་འདིའི་སྐོར་ལ་ཅིག་གླེང་མོལ་བྱེད་དགོས་ད་ཧ་ཅང་གལ་ཆེན་པོ་རེད། ཨ་ནི་ཀུན་བཟང་བསྟན་འཛིན་ལགས་ཁྱེད་རང་གིས་ག་རེ་དགོངས་ཀྱི་འདུག། ད་བཅའ་ཁྲིམས་བསྐྱར་བཅོས་ལབ་ན་ག་རེ་ཟེར་དགོས་རེད། འདི་དགོས་མཁོ་ག་འདྲ་ཅིག་མཐོང་གི་ཡོད་ན། སྤྱིར་བཏང་བཅའ་ཁྲིམས་བསྐྱར་བཅོས་བྱེད་ཡས་དེ་གལ་ཆེན་པོ་རེད། ག་རེ་ཟེར་ན་བཅའ་ཁྲིམས་ཟེར་མཁན་དེ་ང་ཚོའི་གི་ཡིན་ན་རེད། སྤྱི་ཚོགས་གཞན་དག་ནང་ལ་དམངས་གཙོའི་སྤྱི་ཚོགས་གཞན་དག་ནང་ལོགས་ལ་ཡང་གཅིག་གི་སྤྱི་ཚོགས་ཀྱི་སྐབས་བབ་ཀྱི་དགོས་མཁོ་བསྟུན་བྱས་བཅའ་ཁྲིམས་ནང་ལ་འགྱུར་བ་གཏང་དགོས་ཡས་དེ་གལ་ཆེན་པོ་རེད། ཡིན་ན་ཡང་ང་ཚོའི་གི་ད་ལྟ་བཅའ་ཁྲིམས་འགྱུར་བ་གཏང་གི་གསུང་ཡས་དེ་ད་བཅའ་ཁྲིམས་ཐོག་མ་འགོ་བཙུགས་ལྷག་པར་དུ་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཚང་མ་ང་ཚོའི་གི་མི་མང་གིས་འོས་འདེམས་བྱས་པའི་འགན་འཛིན་ལ་ཡ་རྩིས་སྤྲོད་གནང་པ་ནས་བཟུང་བ་ཅིག་གི་ད་ལྟ་བར་དུ་ཞུས་ནས་ལོ་གཉིས་དང་ཕྱེད་ཀ་ཙམ་བར་དུ་ལ་ཡ་བཅའ་ཁྲིམས་དེའི་སྒང་ལ་ཡ་གཞི་བཞག་ནས་ཕྱག་ལས་གནང་བསྡད་དུས་ཙམ་ནས་ཚང་མ་ལ་ཡ་དཀའ་ངལ་མེད་པའི་བཟོ་འདྲ་ཞིག་རེད། དེའི་བར་དུ་ཅིག་གི་དཀའ་ངལ་མེད་པ་དེ་སྒང་ལ་ཡ་ཨ་ནི་བཅའ་ཁྲིམས་བསྒྱུར་བཅོས་དགོས་ཡས་ཀྱི་དགོས་མཁོ་འདུག་ཟེར་ལབ་མཁན་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ད་ཅིག་སྟབས་མ་ལེགས་པ་ཅིག་ལ་ཡ་ཟེར་དགོས་རེད། ཐབས་སྡུག་པ་ཅིག་ལ་ཡ་འདས་པའི་ལོ་གཉིས་དང་ཕྱེད་ཀ་ལོ་གསུམ་ཙམ་ནང་ལོགས་ལ་ཡ་ང་ཚོའི་བཅའ་ཁྲིམས་གཞིར་བཟུང་གི་སྒྲིག་འཛུགས་དེ་ལག་ལེན་བསྟར་ཡས་ལ་དཀའ་ངལ་འཕྲད་བསྡད་ཡོད་དུས་ཙམ་ནས་ད་སྤྱི་ཚོགས་ནང་ལོགས་ལ་རེད། ད་ག་ནང་བཞིན་སྤྱི་འཐུས་ནང་ལོགས་ལ་ཡ་ཅིག་བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཟེར་ནས་གསུང་གི་ཡོད་རེད་དེ། ཡིན་ནའི་བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་ཡས་དེ་དཀའ་ངལ་ཅིག་ཡོད་ན་བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་རེད། དགོས་མཁོ་གསར་པ་ཅིག་ཡོད་ན་བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་རེད། གལ་ཏེ་དཀའ་ངལ་མེད་པ་དང་བཅའ་ཁྲིམས་དེ་ལག་ལེན་བསྟར་དུས་ད་ནི་དཀའ་ངལ་མེད་པ་དང་། སྤྱི་ཚོགས་ནང་ལོགས་ལ་དགོས་མཁོ་གསར་པ་མེད་པ་ཡིན་ན་བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་ཡས་ཡོད་མ་རེད། ད་ཡིན་ནའི་ད་ལྟ་བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་ཀྱི་འདུག་གསུང་དུས་ཙམ་ནས་ཅིག་གིས་དཀའ་ངལ་འདི་རེད་ཤག་ཟེར་ནས་མར་གསལ་པོ་གསུངས་བྱས་མི་མང་ལ་གསལ་བཤད་བསྐྱོན་བྱས། དཀའ་ངལ་འདི་སེལ་ཡས་ལ་ང་ཚོས་བཅའ་ཁྲིམས་འགྱུར་བ་གཏང་དགོས་འདུག་ཟེར་ནས་གསུང་ཐུབ་མཁན་ཡང་ཡོད་མ་རེད། ང་ཚོའི་སྤྱི་ཚོགས་དེའི་གནས་སྟངས་དེ་འགྱུར་བ་ཕྱིན་ནས་ད་ང་ཚོ་ལ་དགོས་མཁོ་གསར་པ་འདི་འདྲ་ཞིག་འདུག། ཆབ་སྲིད་ཀྱི་དགོས་མཁོ་གསར་པ་འདི་འདྲ་ཞིག་འདུག། བྱས་ཙང་ཆབ་སྲིད་གསར་པ་དགོས་མཁོ། ཆབ་སྲིད་ཀྱི་དགོས་མཁོ་གསར་པ་དེའི་ནང་ལོགས་ལ་ད་ལྟའི་བཅའ་ཁྲིམས་ནང་ལོགས་ལ་ཡང་ཆ་རྐྱེན་ཚང་གི་མི་འདུག། ཡིན་དུས་ཙམ་ནས་འགྱུར་བ་གཏང་དགོས་ཟེར་ནས་གསུང་མཁན་ཡོད་མ་རེད། ད་ཡིན་དུས་ཙམ་ནས་ཅིག་གིས་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་འདུག་གསུང་དུས་ཙམ་ནས་ག་རེ་གསུང་དགོས་ཟེར་དུས་ཙམ་ནས། ལོ་གཉིས་དང་ཕྱེད་ཀའི་སྔོན་ལ་ཡང་ཅིག་གིས་ཡིག་ཆ་39་བཞག་པའི་རྐྱེན་ལ་བརྟེན་ནས་ད་ཅིག་གིས་ད་ལྟའི་གི་སྐྱབས་བཅོལ་སྒྲིག་འཛུགས་དེ་བཅའ་ཁྲིམས་གཞིར་བཟུང་ཞིག་འགྲོ་ཐུབ་ཀྱི་མེད་པ་ཡིན་དུས་ཙམ་ནས་ད་འདི་ཅིག་གིས་བཅའ་ཁྲིམས་ནང་བཞིན་འགྲོ་ཡས་ཀྱི་དགོངས་པ་ཅིག་མེད་པའི་བཟོ་འདྲ་ཅིག་ཡིན་ནའི་ད་གང་ལྟར་ཅིག་གིས་ད་ལྷན་པ་རེ་བརྒྱབ་བྱས་ཕར་ཕྱོགས་ནས་རུབ་རུབ་བཟོས་ཚུར་ཕྱོགས་ནས་རུབ་རུབ་བཟོས་བྱས་གང་ལྟར་ཅིག་གིས་ཚང་མ་ལོག་ལ་ཅིག་འགྲོ་བདེ་པོ་ཡོང་ཡས་ཅིག་བཟོ་ཡས་ལ་ཡ། བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་འདུག་ཟེར་ནས་འདི་འདྲས་ལབ་ཀྱི་ཡོད་ས་རེད་བསམ་གྱི་འདུག་ངའི་བསམ་བློའི་ནང་། ལགས་སོ་ལགས་སོ། དབང་པོ་ལགས་ད་ལྟ་ཀུན་བཟང་བསྟན་འཛིན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་བཅའ་ཁྲིམས་མ་བསྐྱར་བཅོས་ཅིག་འགྲོ་གི་ཡོད་རེད། འགྲོ་ཡ་གི་འདི་ར་ད་རྩ་བའི་ཆ་ནས་ད་ང་ཚོ་ཡིག་ཆ་39་ཟིག་ཅིག་བ་དེའི་སྐོར་བཤད་བསྡད་ན་རྙོག་དྲ་རྙིང་པ་ཅིག་རེད། གས་ཕན་ཡ་ཡོད་མ་རེད། ད་ད་ལྟ་ང་ཚོ་གོམ་པ་མདུན་སྐྱོད་བྱེད་ཡ་ལ་སྤྱི་འཐུས་གྲོས་ཚོགས་སྔོན་མ་ནང་ནས་ད། བཅའ་ཁྲིམས་ལ་འགྱུར་བ་ཞིག་བཏང་ནས་ཨ་ནི་ཁྲིམས་དཔོན་གསར་བ་དེ་ཡོང་ཐུབ་ཡ་གི་གྲོས་གཞི་ཅིག་འཁྱེར་ཡོང་བ་རེད། ཡིན་ན་སྤྱི་འཐུས་ཀྱི་གྲོས་ཚོགས་ནང་ནས་བཅའ་ཁྲིམས་བསྐྱར་བཅོས་དེ་འགྲོ་ཡོད་བ་མ་རེད། དེ་བྱས་དུས་སྒང་ལ་ད་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་ད་ལྟ་ང་ཚོ་གནས་སྐབས་འདི་དགོས་ཡ་དེ་ཡིན་ན་ཨ་ནི་ཁྲིམས་དཔོན་ཆེན་མོ་གི་འོས་ཆོས་དེ་གི་ འགྱུར་བ་གཏོང་དགོས་པ་དེ་འདྲའི་ཅིག་ལ་ད་གཟིགས་ཀྱི་ཡོད་རེད། དེ་བྱེད་དུས་སྒང་དབང་པོ་ལགས་ཀྱིས་ག་རེ་དགོངས་ཀྱི་འདུག་ད་ད་ཐེངས་ཀྱི་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་དོན་འདི་ལ། རེད། ད་ད་ལྟ་བཅའ་ཁྲིམས་བསྐྱར་བཅོས་འདི་འཕྲལ་སེལ་གྱི་དཀའ་ངལ་ཅིག་སེལ་ཡག་དོན་དག་ཐབས་ལམ་ཅིག་ཡིན་ན། ཡང་ན་ཕུགས་ཀྱི་ང་ཚོ་དཀའ་ངལ་གཞན་པ་མང་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ཅིག་ཡང་བསྐྱར་ཅིག་ཉམས་ཞིབ་བྱེད་ཡག་གི་གོ་སྐབས་ཅིག་དང་། ཨ་ནི་འདི་དཀའ་ངལ་འདི་ཚོ་སེལ་ཡག་གི་གོ་སྐབས་དེ་ཅིག་རེད་མ་རེད་ཟེར་དེ་དྲི་བ་དེ་བཏང་ཡག་དེ་གལ་ཆེན་པོ་མེད་འགྲོ་བསམ་གོ། གཅིག་བྱེད་དུས་རེད། ད་ལྟ་ཁྲིམས་དཔོན་གྱི་གནས་ཚུལ་དེ་ཚོ་ཚང་མ་གལ་ཆེན་པོ་ཞིག་དང་ང་ཚོ་སྤྱི་ཚོགས་ནང་ལོགས་ཡོང་ནས་སྐད་ཆ་མང་པོ་ཞུ་ཡོད་རེད། བྱས་ནས་ཕུགས་རྒྱང་ལ་བསམ་བཏང་བ་ཡིན་ན་ང་ཚོ་དེ་མ་ཡིན་པ་དཀའ་ངལ་དེ་ལས་ཆེ་མང་པོ་ཅིག་ད་ལྟ་ཡོང་ཡ་དང་ཨ་ནི་སེལ་མ་ཐུབ་པའི་གནས་ཚུལ་སོགས་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་ད་རེས་ཀྱི་དེ་ད་ལྟ་བཅའ་ཁྲིམས་བསྐྱར་བཅོས་དེ་ད་ང་རང་ཚོའི་བློ་ཁོག་དང་ནུས་པ་དང་བསམ་བློའི་ནི་དེ་ཆ་ཚང་གི་འདང་གི་ཡོད་ན་ཆེ་ས་ཅིག་ནས་བསམ་བློ་ཞིག་བཏང་ནས་ད་དངོས་གནས་ང་རང་ཚོ་ཕུགས་ལ་ང་རང་ཚོ་བོད་པའི་སྐྱབས་བཅོལ་སྒྲིག་འཛུགས་དེ་ག་འདྲས་ཞིག་དགོས་ཀྱི་འདུག་ང་ཚོ་སྤུས་དག་པོ་བཟོས་ན་ག་འདྲས་ཞིག་དགོས་འདི་གི་བགྲོ་གླེང་འདི་དགོས་རེད་བསམ་གྱི་འདུག་ང་ཚོ་ཆེ་ས་ནས་ཨ་ནི་དེ་དཀའ་ངལ་དེ་གཏད་མ་ཐུབ་ཅེས་ད་ལྟ་འཕྲལ་སེལ་གྱི་དཀའ་ངལ་ད་ཆུང་ཆུང་ཟེར་དགོས་རེད་བ། ད་ཁྲིམས་ཀྱི་དང་ཁྲིམས་དཔོན་གྱི་གནས་ཚུལ་དེ་གཅིག་པོ་སེལ་ཡ་གཅིག་པོ་གི་ཨ་ནི་གཅིག་ད་རེས་དེ་ཐབས་ཤེས་རེ་གཅིག་བཏང་ཨ་ནི་གཅིག་བྱས་པ་ཡིན་ན་ཨ་ནི་གཅིག་བྱེད་དུས་རེད། དཀའ་ངལ་ཅིག་སེལ་བ་རེད། བྱས་ནས་ཨ་ནི་གོ་སྐབས་ཆེན་པོ་དེ་ལེན་མ་ཐུབ་པ་སོགས་ཀྱི་སྐྱོན་ཞིག་མཐོང་གི་འདུག་དེ་འདྲ་ཡིན་དུས་ད་མདོར་བསྡུས་ནས་ཞུས་པ་ཡིན་ན། དཔེར་ན་ད་འཛམ་གླིང་འགྱུར་བ་འདི་འདྲས་ཤིག་འགྲོ་བར་འཛམ་གླིང་ག་ས་ག་ང་ཚོའི་གི་སྐྱབས་བཅོལ་སྒྲིག་འཛུགས་དེ་འཛམ་གླིང་གི་འགྱུར་བ་ཆེན་པོ་འདིའི་ནང་ལོགས་ལ་ང་ཚོའི་ད་ལྟའི་ཡོད་པའི་ཨ་ནི་སྒྲིག་གཞི་དང་ཨ་ནི་ཅིག་གཞུང་གི་ཅིག་ད་བར་ཅིག་མི་བསྐོ་བཞག་གནང་སྟངས་དེ་ནི་གཞུང་གི་ཕྱག་ལས་གནང་སྟངས་དེ་ཏག་ཏག་ཅིག་རན་གྱི་ཡོད་དང་མེད། ང་ཚོའི་སྲིད་བྱུས་དང་སྲིད་བྱུས་རེད། ང་ཚོའི་སྒྲོམ་གཞི་དང་འགྲོ་སྟངས་འགྲོ་ལུགས་ཐོག་ནས་ང་ཚོ་ཡར་རྒྱས་བཏང་ཡ་དང་མི་འདུག་དེའི་དྲི་བ་དེ་ཡིན་མིན་ནས་ཡིན་གཅིག་མིན་གཅིག་བཏང་དགོས་ཅིག་དུས་ཚོད་ཤར་ཤར་བསམ་གྱི་ཡོད། རེད། དབང་པོ་ལགས་ཁྱེད་རང་གསུངས་པ་ནང་བཞིན་གལ་ཆེན་པོ་ཞེ་པོ་རེད། ད་རྩ་ཁྲིམས་ཁྱོན་ཡོངས་ནས་བཅའ་ཁྲིམས་མ་ཅིག་འགྱུར་བ་བཏང་ང་དང་བསྐྱར་བཅོས་གཏོང་དགོས། ད་ཡིན་པ་ཡིན་ན་ད་ཐེངས་ཀྱི་ཅིག་སྤྱི་འཐུས་གྲོས་ཚོགས་ཀྱི་ལས་ཀ་བྱེད་སྟངས་ད་ཡིན་ན། ཅིག་ཁོ་ག་རེ་ཟེར་གི་འདུག་རྩ་ཁྲིམས་ཀྱི་སྒྲོམ་གཞི་ལ་འགྱུར་བ་མ་བཏང་བའི་སྒང་ནས་ཟེར་གི་འདུག་དེ་ཅིག་དེ་སྒང་ལ་ཅིག་འགྱུར་བ་ཤུགས་ཆེན་པོ་བཏང་ཡ་ཅིག་གི་དེ་འདྲའི་གི་ལས་ཀ་ཅིག་ཡིན་ན་བསམ་གི་འདུག་དེ་ལ་ཁྱེད་རང་ག་རེ་དགོངས་གི་འདུག་དེ་རེད། གཅིག་བྱེད་དུས་ཁོ་རང་ཚོ་འདི་དགོངས་པ་མེད་འགྲོ། ཅེས་མང་ཚོགས་ནང་སེམས་ཁྲལ་དང་དཀའ་ངལ་འདི་ཏན་ཏན་མཐོང་བསྡད་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཡིན་ན་དགུང་ལོ་100་ཡར་ཅིག་ཕེབས་ཀྱི་ཡོད་རེད། ཕྱི་རྒྱལ་ནང་ལོགས་ལ་ཡིན་པ་ཡིན་ན་བོད་པ་མང་ང་མང་ང་འགྲོ་གི་ཡོད་རེད། དེ་ནང་བཞིན་རྒྱ་གར་ནང་ལོགས་ལ་གནས་སྟངས་འདི་བོད་པའི་གནས་སྟངས་འདི་ག་འདྲས་ཅིག་ལ་ཕར་འགྱུར་གྱི་མེད་དེ་ཚང་མ་གསལ་པོ་ཅིག་ཧ་གོ་གི་ཡོད་མ་རེད། དེ་འདྲའི་དུས་ཚོད་ཅིག་ལ་ང་ཚོའི་དཀའ་ངལ་ཆུང་ས་དེ་འདྲས་ལ་གཅིག་པོ་གོ་ཁོག་ནས་ཆེ་ས་དེ་ལ་ང་ཚོས་ལན་ཅིག་བརྒྱབ་མ་ཐུབ་ན་ང་ཚོ་འཐུས་ཤོར་རེད་བསམ་གྱི་ཡོད། ད་དཔེར་ན་ཀུན་བཟང་བསྟན་འཛིན་ལགས་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་ལྟ་ངས་ཞུས་པ་ནང་བཞིན་ཁོ་ཚོ་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་ལ་འགྱུར་བ་མ་བཏང་བའི་སྒང་ནས་འགྱུར་བ་ཞིག་དང་། ད་གཙོ་བོ་དེ་ད་ལྟ་དམིགས་ཡུལ་བ་དེ་ར་ཁྲིམས་དཔོན་ཆེན་མོ་འདེམས་ཡ་དང་ད་ག་ནང་བཞིན་དམ་འབུལ་བྱེད་ཡ་གི་ད་ཁ་གྲོས་ཚོགས་སྔོན་མ་ནང་ལ་བསྐྱར་བཅོས་གཉིས་འགྲོ་ཐུབ་ཡོད་མ་རེད། དེ་ལ་དམིགས་མེད་འགྲོ་བསམ་གྱི་འདུག་ཁྱེད་རང་ག་རེ་དགོངས་ཀྱི་འདུག་དེ་ལ། འདི་རེད། དཔལ་ལྡན་རྒྱལ་ལགས། ད་ག་རེ་ཟེར་དགོས་རེད། ད་ལྟ་སྤྱི་བཏང་གི་ད་ལྟ་སྤྱི་འཐུས་ཀྱི་མར་གསལ་བསྒྲགས་གནང་ཡ་དེ་མི་མང་ནས་བསམ་འཆར་བསྡུ་གི་ཡིན་གསུང་ཡ་དེ། དེ་ང་ཚོ་ཚང་མ་ལ་དེ་ཚང་མས་ཀྱི་དོ་སྣང་བྱས་དེ་ལ་ཡ་ཅིག་དྲི་བ་ཅིག་སླེབས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དང་པོ་དེ་ག་རེ་ཟེར་ཙ་ནས། ད་ལྟ་སྤྱི་འཐུས་རྣམ་པ་ཚོ་ད་ཅིག་གི་ང་ཚོའི་རྡ་རམ་ས་ལ་ལ་ཡང་ཆབ་སྲིད་ཀྱི་ཕྱག་ལས་དང་ཐུགས་འགན་བཞེས་ནས་ཁ་ཤས་ལོ་20་30་ཕྱིན་བསྡད་པ་ཡོད་རེད། ཁ་ཤས་ལོ་གསུམ་བཞི་ཕྱིན་པ་བསྡད་ཡོད་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཡང་ད་རྙོག་དྲ་ཆགས་པ་ནས་བཟུང་བ་ཞིག་བཅའ་ཁྲིམས་བསྒྱུར་བཅོས་བཏང་དགོས་འདུག་ཟེར་ནས་གསུང་མཁན་དང་པོ་དེ་སྤྱི་འཐུས་རྣམ་པ་ཚོ་རེད། ཡིན་དུས་ཙང་ནས་ད་སྤྱི་འཐུས་བཅའ་ཁྲིམས་ག་རེ་འགྱུར་བ་གཏང་དགོས་ཀྱི་ཡོད་མེད་དེ། བཅའ་ཁྲིམས་ཀྱི་གནད་འགག་པོ་རོ་བི་ཞན་ག་རེ་འགྱུར་བ་གཏང་དགོས་ཀྱི་ཡོད་མེད་དེ་ཁོ་རང་ཚོས་ཀྱི་མཁྱེན་དགོས་ཡ་རུ་ཞིག་རེད། ཡིན་ནའི་ད་ལྟ་ད་ཅིག་གི་ཟླ་བ་གཉིས་ཙམ་མ་གཏོགས་མེད་པའི་དུས་ཚོད་ཅིག་སྔོན་ལ་ཡ་ད་མི་མང་ལ་ཡ་བསམ་འཆར་བསྡུ་སྒྲུག་ཞུ་གི་ཡིན་གསུང་དུས་ཙང་ནས། དེའི་གི་བརྡ་ཅིག་ག་རེ་བཏང་དགོས་རེད་ཟེར་དུས་ཙང་ནས། ཨ་ནི་ད་ཅིག་གི་བཅའ་ཁྲིམས་ག་རེ་བསྒྱུར་བཅོས་བཏང་གི་ཡོད་པ་དེ་སྤྱི་འཐུས་རྣམ་པ་ཚོ་གིས་ཕལ་ཆེར་མགོ་ཚོས་ཀྱི་མེད་པའི་བཟོ་འདྲ་ཅིག་རྣམ་པ་བསྟན་གྱི་ཡོད་པ་རེད་ཅིག་རེད། དེ་ཡིན་དུས་ཙང་ནས། དེ་ལ་ཡང་མི་མང་ཚོས་ཀྱི་དོ་སྣང་བྱེད་དགོས་ཅེས་དེ་འདྲ་དངོས་ཡོད་གནས་ཚུལ་ཡིན་པས་ན་མི་མང་གིས་དོ་སྣང་བྱེད་དགོས་རེད། འདིའི་ཐོག་ལ་ཡང་དངོས་གནས་ཀྱི་མི་མང་གིས་ཡིན་ནའི་སེམས་ཁྲལ་བྱེད་དགོས་ཡ་ག་རེ་ཟེར་ཙང་ནས། དེ་གི་ག་རེ་བསྟན་དགོས་རེད་ཟེར་དུས་ཙང་ནས་སྤྱི་འཐུས་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཀྱི་ད་ལྟ་དབང་པོ་བཀྲས་མཐོང་ལ་གསུངས་པ་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་ཅིག་མ་འོངས་པའི་ང་ཚོ་མདུན་ལམ་གསར་བ་ཅིག་བཟོ་ཡས་ཀྱི་དགོངས་པ་དེ་ཞེ་དྲག་གི་བཞེས་ཀྱི་མེད་པའི་བཟོ་འདྲ་ཅིག་ད་བསྟན་གྱི་ཡོད་རེད། གལ་ཏེ་མི་མང་ནས་བཅའ་ཁྲིམས་བསྒྱུར་བཅོས་བཏང་ཡ་ལ་བསམ་ཚུལ་བསྡུ་སྒྲུབ་བྱེད་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཡིན་ན། དེ་ཏོག་ཙམ་ཅིག་གནང་སྟངས་དེ་ཅིག་གི་དོ་སྣང་བྱས་བྱས་དེའི་ཐོག་ལ་ཡང་གལ་ཆེན་པོ་ཅིག་བརྩིས་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་མི་མང་ལ་ཡང་ཐོབ་རྒྱག་དགོས་རྒྱག་ཟླ་བ་1་དང་ཕྱེད་ཀ་ཙམ་ཟླ་བ་2་ཙམ་སྔོན་ལ་ཡང་བསམ་ཚུལ་བསྡུ་རུབ་བྱེད་ཀྱི་ཡིན་ཟེར་ནས་གསུངས། དངོས་གནས་བྱས་ན་ཡང་དག་པ་ཅིག་གནང་གི་ཡིན་པ་ཡིན་ན། ང་ཚོའི་གཞིས་ཆགས་ཁག་ལ་གཞིས་འགོ་ཡོད་རེད། ཕྱི་རྒྱལ་ཁག་ལ་ང་ཚོའི་སྤྱི་མཐུན་ཚོགས་པ་ཡོད་རེད། ད་ག་ནང་བཞིན་གྱི་བོད་པའི་འགོ་ཁྲིད་མཁན་གྱི་ཚོགས་པ་ཁག་ཡོད་རེད། བྱེད་དུས་ཙང་ནས་ཟླ་བ་2་3་ཅིག་སྔོན་ནས་འདི་ཚོ་བརྒྱུད་བྱས་མར་བཅའ་ཁྲིམས་ཐོག་ལ་ཡང་བསྒྱུར་བཅོས་ག་རེ་བཏང་དགོས་དང་མི་མང་ལ་བསམ་ཚུལ་ག་རེ་འདུག་ཅེས་བཀའ་འདྲི་གནང་། ཨ་ནི་མི་མང་ནང་ལོགས་ལ་ཡང་དངོས་གནས་ཅིག་གཞིས་འགོ་ཁག་རེད། སྤྱི་མཐུན་ཚོགས་པའི་གི་ཚོགས་པ་ཁག་གི་བསྡུ་རུབ་བྱས། མི་མང་བསྡུ་རུབ་བྱས། བསམ་འཆར་བསྡུ་རུབ་བྱས། བགྲོ་གླེང་བྱས། ཨ་ནི་དེའི་ནང་ལོགས་ལ་ཡང་མང་མོས་ཀྱི་ཐག་གཅོད་ཡོད་པའི་བསྒྱུར་བཅོས་དགོས་གལ་ག་རེ་འདུག་འདི་གས་ཀྱི་མིང་གཞུང་ཅིག་ལེན་པ་ཡིན་ན་ཏོག་ཙམ་ཡང་དག་པ་ཅིག་ཁུངས་ལྡན་པ་ཆགས་ཀྱི་རེད། ཡིན་དུས་ཙང་ད་དེ་འདྲ་ཅིག་གི་མི་མང་གི་བསམ་ཚུལ་བསྡུས་ནས་བསམ་འཆར་བསྡུ་རུབ་གནང་བྱས་བསྒྱུར་བཅོས་གཏང་གི་གསུང་གི་ཡིན་དུས་ཙང་ནི་ང་ཚོ་ཚང་མ་ལ་ག་རེ་བསམ་བློ་ནང་ག་རེ་བཞག་པ་ཟེར། སྤྱི་འཐུས་རྣམ་པ་ཁོ་རང་ཚོ་གི་བཅའ་ཁྲིམས་བསྒྱུར་བཅོས་བཏང་ཡ་ཡིན་བཏང་ཡ་ཅིག་ཆ་རྐྱེན་ཅིག་ཁྱེར་ནས་ཡོང་པ་རེད། འདི་བསྒྱུར་བཅོས་བཏང་ཐུབ་ཡོད་མ་རེད། བཀའ་ཤག་ནས་འཆར་གཞི་ཞིག་ཁྱེར་ཡོང་པ་རེད། འདི་བསྒྱུར་བཅོས་བཏང་ཐུབ་ཡོད་མ་རེད། ཡིན་དུས་ཙང་ནི་ཁ་སང་སྤྱི་འཐུས་ཚོགས་དུས་ཙང་ནི་བསྒྱུར་བཅོས་བཏང་མ་ཐུབ་དུས་ཙང་ནི་ད་མ་འོངས་པ་ལ་ཡང་སྤྱི་ཟླ་9་པའི་ནང་ལ་ཡང་སྤྱི་འཐུས་ཚོགས་ནས་བསྐྱར་དུ་བསྒྱུར་བཅོས་བཏང་ཐུབ་ཡས་ཀྱི་ཁོང་ཚོ་ལ་ཡང་ཅིག་གི་བསམ་བློ་གསར་པ་ར་ཅིག་འདུན་པ་གསར་པ་ར་ཅིག་ག་རེ་ཡོད་ན་མེད་ན་འདི་མི་མང་ལ་གསལ་བཤད་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་རེད་རེད། དབང་པོ་བཀྲས་མཐོང་ལགས། ཁྱེད་རང་ག་རེ་དགོངས་ཀྱི་འདུག་ད་སྤྱི་འཐུས་ལྷན་ཚོགས་མི་མང་ང་བསམ་ཚུལ་ཅིག་བསྡུ་གི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་ལ། དངོས་གནས་མི་མང་གི་བསམ་ཚུལ་ཅིག་སྤུངས་ཐུབ་ཀྱི་རེད་པས། སྤུངས་པ་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཚོགས་ངོས་ནས་ཡང་དེ་ལ་བདག་པོ་རྒྱག་སྟངས་དང་བདག་པོ་ག་འདྲ་ཞིག་རྒྱག་ཐུབ་ཀྱི་རེད། དེ་ལ་ཅིག་མི་མང་གི་བསམ་ཚུལ་དང་བསྟུན་ཐུབ་ཀྱི་རེད་པས། ད་གཙོ་བོ་མི་མང་ནང་ལ་བསམ་ཚུལ་ད་མི་ག་རེ་ཡོད་དེ་མེད་ངས་དྲང་པོ་ཞུས་ན་ངས་གསལ་པོ་ཧ་གོ་གི་མེད། མི་མང་གི་བསམ་ཚུལ་འདི་རེད་འདི་རེད་ཟེར་ཚོར་ཅིག་ངས་ནི་བཤད་ཡ་མེད། དེ་འདྲས་ཡིན་འདུག་ག་ལ་ཨ་ནི་ད་ལྟའི་སྐབས་ལ་གནས་ཚུལ་གལ་ཆེ་ག་རེ་མཐོང་གི་ཡོད་དེ་མེད་ང་ཚོ་སུ་གང་གི་ཕལ་ཆེར་ཧ་གོ་གི་མ་རེད། དེ་འདྲ་ངས་འདི་དངོས་གནས་ཅིག་ཞིབ་འཇུག་ཞིག་དང་ཤེས་རྟོགས་བྱས་ཏེ་གལ་ཆེན་པོ་དེ་འདྲས་དང་ད་ལྟ་དེ་ཀུན་བཟང་བསྟན་འཛིན་ལགས་གསུང་ཡ་འདི་ཚོ་བསམ་འཆར་འདི་ཚོ་གནད་འགག་རེད་བསམ་འདུག་གཞེན་སྐུལ་བརྒྱུད་པའི་ནས་ང་རང་ཚོ་ད་སྒྲིག་འཛུགས་ནང་ལ་ད་ཐབས་ལམ་གཞན་པ་ཡོད་དེ་ཚོའི་བརྒྱུད་ནས་ད་གང་ཅི་གནས་ཚུལ་རུག་རུག་བཟོས་འདི་ཏན་ཏན་ཅིག་བསམ་བཏང་ཡ་ཅིག་འདུག་བསམ་འདུག་དེ་ནས་ཡང་ང་ཚོ་འདས་པའི་གི་གནས་ཚུལ་ལ་དཔྱད་ཞིབ་བྱས་ནས་ཨ་ནི་ཅིག་ཁྲིམས་དང་ཨ་ནི་སྤྱི་ཚོགས་ཐོག་ལ་ཡིན་ནས་མཁས་པ་དེ་འདྲས་ཡོད་རེད། དེ་ཚོ་ལ་བཀའ་འདྲི་ཞུས་ནས་ད་ཁྱེད་རང་ཚོ་དགོངས་པའི་ནི་གནད་འགག་ཆེ་ས་དེ་ག་པར་ཐུག་འདུག་ཨ་ནི་དེའི་སྒང་ལ་ང་ཚོས་ཡར་རྒྱས་བཏང་ཡ་ག་རེ་འདུག་འདི་འདྲས་ཀྱི་ཐབས་ཤེས་ཅིག་ཡོད་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་མང་ཚོགས་ཀྱི་དྲི་བ་ཡར་བསྐུལ་ཡ་དང་ཅིག་མང་ཚོགས་ཀྱི་བསམ་ཚུལ་རུག་རུག་བྱས་ཡ་ཐབས་ལམ་འདི་མ་གཏོགས་མེད་པ་བཟོ་འདྲ་མ་རེད། དཔེ་བཞག་ན་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཧི་རིང་ཟེར་ཡ་དེ་ཚོགས་ཀྱི་ཡོད་རེད། དེ་ག་རེ་ཚོགས་ཀྱི་ཡོད་རེད་ཟེར་ན་སྤྱི་ཚོགས་ནང་ལོགས་གནད་ཡོད་མི་སྣ་ཅིག་ཤེས་ཡོན་ཡོད་མཁན་མི་དེ་ཚོ་རུག་རུག་བཟོས་ནས་ཁྱེད་རང་ཚོ་བསམ་འཆར་ག་རེ་ཡོད་དེ་འདྲས་ཀྱི་ཐབས་ལམ་བྱས་ཡོད་རེད། དེ་སུ་དེ་ཐབས་ལམ་མང་པོ་འདུག་བསམ་གྱི་འདུག་ང་ཚོ་ཡར་རྒྱས་བཏང་ཡ། ད་དཔེར་ན་དཔེ་མཚོན་ལ་གཅིག་ཞུས་པ་ཡིན་ན། ད་ལྟ་ཕྱི་གསལ་ནང་གསལ་ཟེར་ཡ་དེ་སྤྱི་ཚོགས་ག་འདྲས་ཅིག་ནང་ཡིན་པ་ཡིན་ན་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ཚོའི་གི་ད་ལྟ་སྤྱི་འཐུས་དང་དམངས་གཙོའི་འགྲོ་སྟངས་དེ་སྤུས་དག་ག་ཅིག་འགྲོ་གི་ཡོད་པ་ཡིན་ན་ཕྱི་གསལ་ནང་གསལ་དེ་མང་དྲགས་འདུག་ཉུང་དྲགས་འདུག་འདི་དྲི་བ་གཅིག་ཆགས་བསྡད་ཡོད་རེད་བསམ་འདུག་དེའི་ཐོག་ཡར་རྒྱས་ཅིག་བཏང་པ་ཡིན་ན་བཏང་ཡ་ཐབས་ཤེས་ག་རེ་འདུག་ཟེར་ཅིག་ཡོང་གི་ཡོད་རེད། དཔེར་ན་ད་ལྟའི་ཆ་ལ་ང་ཚོ་སྤྱི་འཐུས་ཚོས་ད་ལྟ་ཕ་གིའི་གྲོས་ཚོགས་ནང་འོས་བླུགས་གནང་པའི་སྐབས་དེ་ང་རང་སྔོན་མ་སྤྱི་འཐུས་བྱས་མྱོང་བ་ཞིག་རེད་བ། དེ་འདྲ་ཡིན་དུས་ག་ལ་ངས་འོས་ག་རེ་བླུགས་མ་བླུགས་སུ་གང་གིས་ཧ་གོ་གི་ཡོད་མ་རེད། དངོས་གནས་བྱས་ན་ཐོ་ཞིག་དགོས་ཀྱི་མ་རེད། དཔེ་བཞག་ན་ངས་དེ་ལ་གྲོས་ཆོད་དེ་ལ་རྒྱབ་སྐྱོར་བྱས་སོང་བྱས་མ་སོང་ཟེར་ཅིག་ད་ཕ་གིའི་འདུག་སེ་སྤྱི་འཐུས་ཀྱི་ག་ཟེར་རེད་དྲ་གནས་དེ་ག་ཕྱིན་པ་དང་ལམ་སང་མཐོང་ཡ་ཡོད། དབང་པོས་ཨེ་འདི་དེ་ལ་རྒྱབ་སྐྱོར་བྱས་ཤག་དེ་ལ་རྒྱབ་སྐྱོར་བྱས་མིན། ད་དེ་གམ་ཞིག་ད་གང་བྱས་དཔེ་བཞག་ན་སྤྱི་ཚོགས་ག་ཟེར་རེད། ཕྱི་གསལ་ནང་གསལ་གྱི་གནས་སྟངས་དེ་ཡོད་མ་རེད། ད་ལྟ་དེ་འདྲ་ཡིན་དུས་ག་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཕྲན་བུ་ཅིག་ཡར་རྒྱས་བཏང་པའི་ཐོག་ནས་ཕལ་ཆེར་ཁྱད་པར་ཆེན་པོ་དེ་འདྲ་བཏང་ཐུབ་སོང་། ད་གང་བྱས་དེ་ཚོའི་སྒང་ལ་ད་ལྟ་ཧ་རི་ཧོ་རི་ཞིག་མགྱོགས་པོ་མགྱོགས་པོ་ད་རེས་དེ་ང་ཚོ་ཅིག་ད་བཅའ་ཁྲིམས་དེ་བསྐྱར་བཅོས་བྱེད་ཀྱི་བྱེད་བྱེད་འདི་ནས་དུས་ཚོད་རྒྱབ་རྒྱུ་མི་འདུག་བསམ་འདུག་དེ་ད་དུང་རེ་ཟླ་བ་ག་ཚོད་འགོར་གྱི་ཡོད་པ་ཡིན་ནའི་དེ་མ་ཏོག་ཙམ་མར་འགྱངས་པ་ལ་སྐྱོན་ག་གེ་མི་འདུག་བསམ་འདུག་དེ་ཏོག་ཙམ་དུས་ཚོད་བཞེས་པ་ལ་སྐྱོན་ཡོད་མ་རེད་བསམ་འདུག་རེད། ཀུན་བཟང་བསྟན་འཛིན་ལགས། ད་ལྟ་དབང་པོ་ལགས་ཀྱིས་ར་གསུངས་སོང་། ད་ཁྱོན་ཡོངས་ནས་ཅིག་ཕུགས་རྒྱང་རིང་པོ་དང་བསམ་རྒྱ་ཆེན་པོ་ཅིག་བྱས་ནས་ནི་བཅའ་ཁྲིམས་མ་བསྐྱར་བཅོས་བྱེད་ཡ་ཞིག་དགོངས་པ་བཞེས་དགོས་ཀྱི་འདུག་ཟེར་གསུངས་སོང་། དེ་བྱས་དུས་ག་ད་སྤྱི་འཐུས་ལྷན་ཚོགས་ཀྱི་སྒང་ནས་མི་མང་གི་བསམ་ཚུལ་ཅིག་བསྡུ་གི་ཡོད་རེད། དེ་བྱས་དུས་དེ་རིང་ང་ཚོ་བགྲོ་གླེང་འདི་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཡོད། ང་ཚོ་གསར་འགྱུར་བརྒྱུད་ལམ་ཁག་དང་ཨ་ནི་ཤེས་ཡོན་ཅན་དང་མི་མང་གི་སྒང་འདི་སྐོར་ལ་བགྲོ་གླེང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ད་སྤྱི་འཐུས་ལྷན་ཚོགས་སྒང་ནས་བསམ་ཚུལ་འདིའི་ཕྱོགས་ལ་བལྟས་སྒང་ལ་ཀུན་བཟང་བསྟན་འཛིན་ལགས་ཁྱེད་རང་གིས་ག་རེ་གསུང་ཡ་ཡིན། ད་ཅིག་བཅའ་ཁྲིམས་ལ་བསྐྱར་བཅོས་གཏང་དགོས་པ་ད་ཁོ་ཚོས་བཏང་ཐུབ་ན་མ་ཐུབ་ན་ཁྱད་པར་མི་འདུག་ད་སྒྲོམ་ཆེ་ས་ནས་བྱས་ན་ག་རེ་ག་རེ་ལ་འགྱུར་བ་གཏོང་དགོས་ཀྱི་འདུག་བསམ་གྱི་ཡོད་ན། ལགས་རེད། ཨ་ལེ་ང་འདི་ཐོག་ལ་བསམ་ཚུལ་གཅིག་ད་ཞུ་ཡ་ཡོད། ཡིན་ན་ཡང་འདིའི་སྔོན་ལ་ངས་ཀྱི་འདི་ཅིག་ཞུས་ན་བསམ། བཅའ་ཁྲིམས་ཟེར་ཡས་འདི་ གནད་འགག་དེ་ག་རེ་རེད། དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་འདི་ང་ཚོ་མི་མང་གིས་འདི་ཐོག་ལ་ཡང་དོ་སྣང་གནང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་བཅའ་ཁྲིམས་ཟེར་ཡས་དེ་གནད་འགག་ཁ་ཤས་ཅིག་ཡོད་རེད། ད་ལྟ་ང་ཚོའི་གི་སྐྱབས་བཅོལ་སྒྲིག་འཛུགས་ཀྱི་ད་ལྟའི་གི་གནས་སྟངས་དང་ད་ལྟ་དཀའ་ངལ་དེའི་གཅིག་པོ་ལ་གཞི་བཞག་ནས་རྩ་ཁྲིམས་ཀྱི་གནད་འགག་དེ་ཞུས་པ་ཡིན་ན། རྩ་ཁྲིམས་ཟེར་མཁན་དེ་དམིགས་ཡུལ་གཙོ་བོ་དེ་མི་མང་གི་ཁེ་ཕན་སྲུང་སྐྱོབ་བྱེད་ཡས་དང་མི་མང་གི་རང་དབང་སྲུང་སྐྱོབ་བྱེད་ཡས་དེ་རྩ་ཁྲིམས་ཀྱི་དགོས་མཁོ་དང་པོ་དེ་རེད། གཉིས་པ་དེ་ག་རེ་ཟེར་ན། མི་མང་གི་ཁེ་ཕན་དང་མི་མང་གི་རང་དབང་དེ་སྲུང་སྐྱོབ་བྱེད་ཡས་རྩ་ཁྲིམས་ཀྱི་དགོས་མཁོ་དང་པོ་དེ་དང་དམིགས་ཡུལ་དང་པོ་དེ་ཡིན་དུས་ཙང་ནས། ཨ་ནི་རྩ་ཁྲིམས་ནང་ལོགས་ལ་ག་རེ་གནང་ཡོད་ཟེར་དུས་ཙང་ནས། ང་ཚོའི་གི་ད་ཅིག་གི་སྒྲིག་འཛུགས་ཀྱི་རེད། གཞུང་དེ་གི་ཡན་ལག་གསུམ་ཡོད་རེད། འཛིན་སྐྱོང་ཡན་ལག་ཁྲིམས་བཟོ་ཁང་ཁྲིམས་ཞིབ། འདི་གས་གསུམ་གྱི་ཨ་ནི་དབང་ཚད་དེ་སྟངས་འཛིན་བྱེད་ཡས་དེ་རྩ་ཁྲིམས་ཀྱི་འོག་ལ་རྩ་ཁྲིམས་ཀྱིས་གནང་བཞག་ཡོད། ཡིན་དུས་ཙང་ནས་ང་ཚོ་བོད་པ་ཚང་མ་ལོ་དགོངས་པ་བཞེས་དགོས་གལ་ཆེན་པོ་ཅིག་ག་རེ་རེད་ཟེར་བ་ག་རེ་རེད། ད་ག་ནང་བཞིན་སྤྱི་འཐུས་ནང་ལ་རེད། བཀའ་ཤག་ཡིན་ན་རེད། ད་ག་ནང་བཞིན་ཁྲིམས་ཞིབ་ལྷན་ཁང་ཡིན་ན་རེད། དགོངས་པ་ག་རེ་བཞེས་དགོས་ཟེར་དུས་ཙང་ནས། ཚང་མ་ལོ་ཕྱག་ལས་ག་རེ་གནང་པ་ཡིན་ནའི་བཅའ་ཁྲིམས་སྒང་ལ་ཡང་སུ་ཞིག་མེད་པ་འདི་ཚང་མས་ཀྱི་བརྩི་དགོས་ཡ་དང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ང་ཚོའི་གི་འདི་ད་ལྟ་ང་ཚོའི་བསམ་བློའི་ནང་ལོགས་ལ་བཅའ་ཁྲིམས་ཟེར་ཡས་འདི་ཅིག་ལས་ཀ་བྱེད་བདེ་བོ་ཅིག་ཡོང་ཡས་ཀྱི་དོན་དག་ལ་ཡིག་ཆ་ཅིག་ཡིན་པའི་བཟོ་འདྲ་ཅིག་དེ་འདྲས་བརྩི་དགོས་རེད། འདི་རྩ་བ་ནས་མ་རེད། ད་འདི་འདྲས་ཅིག་གལ་ཏེ་རྩ་ཁྲིམས་ཟེར་མཁན་འདི་ང་ཚོའི་གི་ཨ་ནི་ག་རེ་ཟེར་བ་ད་བོད་གཞུང་གི་འབད་རྩོལ་ཁག་ལ་ཡང་སྟངས་འཛིན་བྱེད་མཁན་གྱི་ཡིག་ཆ་ཞིག་ཡིན་པ་ཡིན་ན། ཨ་ནི་ཚང་མས་ཀྱི་ཚད་ཅིག་ཡོད་རེད། དབང་ཚད་ཅིག་ཁྲིམས་ཞིབ་ཁང་གི་དབང་ཚད་ཅིག་ཡོད་རེད། སྤྱི་འཐུས་ལྷན་ཁང་གི་དབང་ཚད་ཅིག་ཡོད་རེད། བཀའ་ཤག་གི་དབང་ཚད་ཅིག་ཡོད་རེད། དབང་ཚད་འདི་མཐའ་ཡས་པ་དང་བླ་ན་མེད་པ་དེ་འདྲ་རྩ་བ་ནས་མ་རེད། དབང་ཚད་དེ་ག་རེ་ཟེར་ཚད་ཡོད་རེད། ཚང་མ་ལོ་ཚད་བརྒལ་ནས་སུ་གཅིག་ལ་དབང་ཆ་ཡོད་མ་རེད། དཔེར་ན་སྤྱི་འཐུས་ལྷན་ཁང་ཆ་བཞག་གི་ཡིན་ན། ད་ལྟ་སྤྱི་འཐུས་རྣམ་པ་ཚོ་ག་རེ་གསུང་དགོས་ཟེར་ན། ང་ཚོའི་གི་བརྒྱ་ཆ་ག་རེ་ཟེར་རེད། གསུམ་ཆ་གཉིས་ཀྱི་གྲོས་ཆོད་བཞག་ཚར་བ་ཡིན་ན། ཨ་ནི་ད་ཁོང་ཚོ་བླ་ན་མེད་པའི་གི་དབང་ཆ་ཡོད་པའི་བཟོ་འདྲ་ཅིག་དེ་འདྲ་བཀའ་མོལ་འདུག་དེ་འདྲ་རྩ་བ་ནས་མ་རེད། གསུམ་ཆ་གཉིས་ཡོད་པ་ཡིན་ན་རེད། བཞི་ཆ་གཅིག་ཡོད་པ་ཡིན་ན་རེད། རྩ་ཁྲིམས་དང་འགལ་བའི་གི་ཁྲིམས་འཆར་སྤྱི་འཐུས་ལྷན་ཁང་གིས་རྩ་བ་ནས་བཟོས་ཆོག་གི་མ་རེད། འདི་ཚད་དེ་རྩ་ཁྲིམས་ཀྱིས་བཟོས་བཞག་རེད། ཡིན་དུས་ཙང་ནས་འདི་ཤེས་པའི་ཐོག་ནས་ད་ད་ལྟ་བཅའ་ཁྲིམས་ག་རེ་འགྱུར་བ་གཏང་དགོས་ཀྱི་ཡོད་རེད་ཟེར་དུས་ཙང་ནས། ད་ལྟའི་བཅའ་ཁྲིམས་འདིའི་ནང་ལོགས་ལ་ཡང་དཀའ་ངལ་ག་རེ་འདུག་འདི་གསུང་དགོས་རེད། བཅའ་ཁྲིམས་འདི་ནང་ལོགས་ལ་དཀའ་ངལ་མེད་པ་ཡིན་ན་བཅའ་ཁྲིམས་འགྱུར་བ་བཏང་ནས་ཕན་ཐོགས་ཡོད་མ་རེད། ཡིན་ན་ཡང་ད་ལྟ་སྤྱི་འཐུས་རྣམ་པ་ཚོ་ལ་ག་རེ་དཀའ་ངལ་ཡོད་རེད་ཟེར་དུས་ཙང་ནས། ཁོ་རང་ཚོ་དཀའ་ངལ་དང་པོ་དེ་ག་རེ་ཆགས་པ་རེད་ཟེར་དུས། སྤྱི་འཐུས་དམ་བཅའ། སྤྱི་འཐུས་ཆགས་དུས་ཙང་དམ་བཅའ་ཕུལ་ས་མེད་པ་ཆགས་རེད། ཡིན་དུས་ཙང་ནས་སྤྱི་འཐུས་རྣམ་པ་ཚོའི་བསམ་བློའི་ནང་ལོགས་མ་འོངས་པའི་གནས་སྟངས་དེ་འདྲ་ཅིག་ཆགས་པ་ཡིན་ན། ད་སྤྱི་འཐུས་རྣམ་པ་ཚོ་ལ་དམ་བཅའ་ཕུལ་ས་གསར་པ་ཞིག་དགོས་ཀྱི་ཡོད་རེད། གཅིག་འགྱུར་བ་བཏང་ཡ་དེ་ཁོ་ཚོའི་དམིགས་ཡུལ་དེ་རེད། གཉིས་པ་དེ་ཁྲིམས་ཞིབ་པ་འདི་གས་དེ་བསྐོ་གཞག་བྱེད་སྟངས་དེ་རེད། བསྐོ་གཞག་བྱེད་སྟངས་དེ་ཨ་ནི། སྤྱིར་བཏང་དམངས་གཙོའི་ལུང་པའི་ནང་ལ་བསྐོ་གཞག་བྱེད་སྟངས་དེ་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན་ཁྲིམས་ཞིབ་པ་ཚོ་བསྐོ་གཞག་བྱེད་སྟངས་ལ་བརྟེན་ནས་ཁྲིམས་ཞིབ་པ་ཚོ་རང་དབང་དེ་ག་ཚོད་ཡོད་མེད་དེ་ནས་ཐག་ཆོད་དགོས་རེད། གལ་ཏེ་ཁྲིམས་ཞིབ་པ་དེ་བསྐོ་གཞག་བྱེད་དུས་ཙང་ནས་སྤྱི་འཐུས་ལྷན་ཁང་གི་ཐག་གཅོད་ཆེན་པོ་ཤུགས་ཆེན་པོ་བྱེད་ཡ་ཡོད་པ་ཡིན་ན་རེད། བཀའ་ཤག་གི་ཐག་གཅོད་ཆེན་པོ་ཤུགས་ཆེན་པོ་བྱེད་ཡ་ཡོད་པ་ཡིན་ན། ཨ་ནི་ཁྲིམས་ཞིབ་པ་འདི་གས་དེ་མཇུག་མ་ཁོང་ཚོའི་འགྲམ་ལ་ཞུ་གཏུག་ཡོང་དུས་ཙང་ནས་ཨ་ནི་ཁོང་ཚོ་དྲང་པོ་གནང་མ་ཐུབ་པའི་རྐྱེན་ཆ་རྐྱེན་ཏན་ཏན་ཆགས་དགོས་རེད། ཡིན་དུས་ཙང་ནས་ད་ལྟ་གཅིག་བསྒྱུར་བཅོས་བཏང་ངེས་བཟོ་དུས་ཙང་ཁྲིམས་ཞིབ་པ་བསྐོ་གཞག་བྱེད་སྟངས་དང་ཁྲིམས་ཞིབ་པ་གི་དབང་ཚད་སྒང་ལ་ཡ་ཁོང་ཚོའི་ཚད་འཛིན་བཟོ་ཡ་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་དུས་ཙང་ནས་འདི་གས་དེ་ཚང་མ་ལོག་གི་གཅིག་གི་མ་འོངས་པའི་བསམ་བློ་བཏང་པ་ཡིན་ན། ཏོག་ཙམ་ཅིག་གི་དགོངས་པ་ཡག་པོ་མ་བཞེས་པ་ཡིན་ན། ད་ལྟ་གནས་ཚུལ་ཆུང་ཆུང་ཅིག་ལ་ཡང་ང་ཚོས་དཀའ་ངལ་སེལ་ཐུབ་ཀྱི་རེད་དེ། ཡིན་ན་ཡང་མ་འོངས་པ་ལ་ཡང་དཀའ་ངལ་ཆེན་པོ་འཕྲད་ནས་བབས་སུ་མ་ཐུབ་པ་ཆགས་ཡག་གི་ཉེན་ཁ་ཡོད་རེད། ལགས། ཨོ་ཐུགས་རྗེ་ཆེ་གནང་། དབང་པོ་བཀྲས་མཐོང་ལགས། ད་ལྟ་ཀུན་བཟང་བསྟན་འཛིན་ལགས་གསུངས་པ་ནང་བཞིན་གྱི་འདི་འདྲའི་ད་ལྟའི་སྒང་ལ་དངོས་གནས་ཀྱི་འཕྲལ་སེལ་གྱི་དཀའ་ངལ་ཅིག་འཕྲད་བྱས་ནས་ད་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་ཅིག་གི་སྒང་ལ་འགྲོ་གི་ཡོད་རེད། འདི་འདྲའི་ཅིག་ཁོ་ཚོ་འཆར་ཟིན་ཟིན་བྲིས་ཚོགས་ཆུང་གི་ཚོགས་གཙོ་ར་དེ་ཚོ་སྐད་ཆ་གསུང་སྟངས་དེ་ཡིན་ན་གཙོ་བོ་དེ་ད་ཅིག་ཁྲིམས་དཔོན་འདེམས་པ་དང་ཨ་ནི་བོད་གཞུང་གི་མཛད་གཙོ་དང་ཡང་ན་སྤྱི་འཐུས་རྣམ་པའི་དུས་ཡུན་འདྲ་དེ་འདྲའི་སྐོར་ལ་ཅིག་སྐད་ཆ་ཅིག་བྱུང་ཟེར་གི། དེ་ཅིག་ག་ཅིག་ཁྱབ་ཆེན་པོ་ཅིག་ག་དགོངས་པ་བཞེས་ཀྱི་ཡོད་པ་ངས་མཐོང་གི་མི་འདུག་ད་ལྟ་དབང་པོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཁྱབ་ཆེ་ས་ཅིག་ནས་དངོས་གནས་ཅིག་འགྱུར་བ་གཏང་དགོས་ཟེར་དེ་སྒང་ལ་དབང་པོ་ལགས་ཁྱེད་རང་གི་དགོངས་ཚུལ་ག་རེ་ཡིན། ད་དངོས་གནས་བྱས་ན་ད་གི་རྩ་ཁྲིམས་མ་ད་དེ་སྒང་ལ་ཁྱབ་ཆེ་ས་ཅིག་ནས་འགྱུར་བ་ག་རེ་ག་རེ་གཏོང་དགོས་ཀྱི་འདུག་ད་འགྱུར་བ་ཟེར་ན་ད་བསྐྱར་བཅོས་ག་རེ་གནང་དགོས་ཀྱི་འདུག་ལགས་རེད། ཆེ་ས་ནས་བསམ་བཏང་བ་ཡིན་ན། ད་འདི་མེད་འགྲོ། དབྱེ་བ་ཕྱེ་གཅིག་འདི་མེད་འགྲོ། ང་ཚོའི་གི་ད་ལྟའི་བཅའ་ཁྲིམས་འདི་རྒྱལ་ཁབ་གཅིག་གི་རྩ་ཁྲིམས་འདི་རེད། ཡང་ན་སྒྲིག་འཛུགས་གཅིག་གི་ཨ་ནི་སོ་སོའི་ལས་ཀའི་གི་དེ་སྒྲིག་གཞི་བཟོ་ཞིག་ལ་ངོས་འཛིན་གྱི་ཡོད་རེད་མ་རེད་ཟེར། ཕལ་ཆེར་ང་ཚོའི་གི་ད་ལྟ་བཅའ་ཁྲིམས་འདི་ངོ་བོ་གཉིས་ཆ་ཡོད་བཟོ་ཆགས་འདུག་བ། བྱས་ན་དམངས་གཙོའི་གི་ཨ་ནི་ག་རེ་ཞུ་རེད། ད་ལྟ་ང་ཚོ་སྐྱབས་བཅོལ་ནང་སྒྲིག་འཛུགས་ཤིག་བཙུགས་ཡོད་རེད། མ་འོངས་པ་ཅིག་ད་བོད་དེ་རང་དབང་རེ་ཞིག་ཐོབ་པ་ཡིན་ན་ཕ་གིའི་བོད་ནང་ལོགས་ཕྱིན་ནས་ང་ཚོ་ལས་ཀ་དེ་འདྲ་བྱེད་ཀྱི་ཟེར་གི་དེ་གི་དམ་བཅའ་དེ་ཡོད་རེད། ཕྱོགས་གཞན་པ་ཅིག་ཐོག་ནས་ང་ཚོ་སྐྱབས་བཅོལ་ནང་ལོགས་ང་ཚོ་བོད་པ་200,000ཡོད་རེད། 150,000་ཆགས་སོང་། དེ་གི་ད་ཅིག་མ་འོངས་པ་ཨ་ནི་དམིགས་ཡུལ་ལམ་ད་ག་རེ་ལམ་སྟོན་ད་སྤྱི་ཚོགས་འགྲོ་སྟངས་ཅིག་དཔལ་འབྱོར་འགྲོ་སྟངས་འདི་བསམ་བློ་འདི་ནང་ཅིག་ཚུད་ཡོད། དེ་འདྲའི་དུས་ཁེ་ཕན་དོན་དག་རེ་གཉིས་སྒྲུབ་དགོས་སྐོར་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད། དེ་འདྲའི་དུས་ཆེ་ས་ནས་བསམ་བཏང་བ་ཡིན་ན་དངོས་གནས་ད་བཅའ་ཁྲིམས་ད་constitutional crisis་ཟེར་ཅིག་ག་དུས་ཡོང་གི་རེད་ཞུས་པ་ཡིན་ན་ང་ཚོ་ད་ལྟ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཙམ་ཕེབས་ཡོད་རེད། དེ་འདྲ་ཡིན་དུས་རྒྱལ་ཁབ་ཀྱི་དབུ་ཁྲིད་དང་རྒྱལ་ཁབ་ཀྱི་མཚོན་རྟགས་དེ་ཉི་མ་གཅིག་འགྱུར་བ་ཕྱིན་པ་ཡིན་ན་ང་ཚོ་བྱེད་ཕྱོགས་བཅའ་ཁྲིམས་ནང་ལོགས་སྒྲིག་གཞི་ག་རེ་ག་རེ་གཏན་འབེབས་བྱས་ཡོད་རེད། དེའི་སྒང་ལ་དེ་ཚོ་གསལ་རུ་མར་དོན་ཚན་དེ་ཚོ་གསལ་བ་བཟོ་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་བསམ། དེའི་སྒང་ང་ཚོ་འཐུས་ཤོར་ཕྱིན་པ་ཡིན་ན་ང་ཚོ་ཚང་མ་འགྱོད་པ་ཅིག་སྐྱེ་གི་རེད་བསམ། འདི་དགོངས་པ་བཞེས་ཡ་གཅིག་འདུག་བསམ་གི་འདུག་གལ་ཆེ་ཤོས་གཅིག་གཉིས་པ་དེ་ག་རེ་ཞུས་པ་ཡིན་ན་བོད་ནང་ལོགས་ཡོད་པའི་བོད་མི་ཚོ་གི་གནས་སྟངས་ཐོག་ལ་ང་ཚོ་སྐྱབས་བཅོལ་ནང་ག་ཚོད་ཅིག་ལས་ཀ་བྱེད་ཐུབ་ཀྱི་ཡོད་རེད་མ་རེད། བོད་ནང་ལོགས་གནས་ཚུལ་དེ་ང་ཚོ་ག་ཚོད་ཅིག་མགོ་ཚོས་ཀྱི་ཡོད་རེད་ཡོད་མ་རེད། དེའི་སྒང་ལ་དཔེ་བཤད་ན་ང་ཚོ་དམིགས་བསལ་གྱི་དཀའ་ལས་བརྒྱབ་ནས་ཅིག་སྒྲིག་འཛུགས་ཐོག་ལ་ཡིན་པ་ཡིན་ནའི་དེ་ཚོ་ལག་ལེན་ཅིག་བསྟར་ཡ་འདུག་མི་འདུག་ཟེར་གཅིག་རེད་བསམ། གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན་འཛམ་གླིང་ཁོ་རང་འགྱུར་བ་ཞེ་པོ་འགྲོ་དུས་ང་ཚོའི་གི་སྐྱབས་བཅོལ་ནང་ལ་སྒྲིག་འཛུགས་ཡོད་པ་དེ་ཉིན་རེ་ཉིན་རེ་འགྱུར་བ་ཕྱིན་པ་དེ་ཚོ་ལ་ཕར་ཅིག་ག་རེ་ཞུ་རེད། ལམ་སང་ལམ་སང་ཅིག་ལན་རྒྱག་ཐུབ་མཁན་གྱི་སྒྲིག་འཛུགས་ཅིག་རེད་མ་རེད། དྲི་བ་དེ་དངོས་གནས་ང་རང་ཚོ་ལ་ཅིག་ག་རེ་ཞུ་རེད། གནོང་བ་མེད་པའི་ཐོག་ནས་དོགས་པ་མེད་པའི་ཐོག་ནས་ང་ཚོ་དྲི་བ་དེ་ཕར་བསྐུར་དགོས་བསམ་འདུག་དངོས་གནས་ང་ཚོ་ད་ལྟའི་ཆ་ལ་ང་ཚོ་འགྱུར་བ་ཆེན་པོ་འདི་ཚོ་ལ་ང་ཚོ་ལན་ཞིག་རྒྱབ་ཐུབ་ཀྱི་འདུག་མི་འདུག་ལན་མ་རྒྱབ་མ་ཐུབ་པའི་རྐྱེན་དེ་ག་པར་ཐུག་གི་འདུག་མི་འདུག་འདི་ཏོག་ཙམ་ང་ཚོའི་སྒྲིག་འཛུགས་འདི་ཏོག་ཙམ་མཚམས་མཚམས་ཨ་ནི་དབྱིན་ཇི་ནང་ཡིན་མིན་ན་ཅིག་བྷུ་རོ་ཀ་ར་སི་ཟེར་དོ་ད་འཛིན་སྐྱོང་གི་རྣམ་པ་རེ་དང་མང་དག་ཆོད་པའི་སྐྱོན་གྱིས་ཨ་ནི་འགུལ་སྐྱོད་རྒྱག་མེད་པ་བཟོ་ཆགས་ཀྱི་འདུག་མི་འདུག་དེ་ཚོའི་ཐོག་ལ་ང་ཚོ་ཏན་ཏན་དྲི་བ་དེ་ཚོ་བཏང་བ་ཡིན་ན་ཡར་རྒྱས་བཏང་ཡག་གི་ཨ་ནི་ཐབས་ལམ་མང་པོ་ཞིག་ཐོན་ཡོང་གི་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཀུན་བཟང་བསྟན་འཛིན་ལགས་སྐར་མ་3་མ་གཏོགས་མི་འདུག་དྲི་བ་མཐའ་མ་དེ་ད་རྩ་བའི་ཆ་ནས་བོད་སྤྱི་ཚོགས་ནང་རྒྱུན་དུ་བཤད་བསྡད་པ་དེ་ཅིག་ཆོས་ལུགས་ཀྱི་སྤྱི་འཐུས་དེ་དགོས་ཀྱི་མི་འདུག་ཟེར་ཡ་ཡང་དགོས་ཀྱི་འདུག་ཟེར་ཡ་དང་། ད་ཡང་སྤྱི་འཐུས་འདེམས་པ་ཡིན་ན་འདེམས་སྟངས་ཀྱི་སྒང་ནས་མི་ཁ་ཤས་ལ་སྤྱི་འཐུས་12་འདེམས་ཡག་གི་ཐོབ་ཐང་ཡོད། མི་ཁ་ཤས་ལ་གཅིག་མ་གཏོགས་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཡང་ཅིག་སྤྱི་འཐུས་ཀྱི་སྒྲོམ་གཞི་ལ་འགྱུར་བ་ཞིག་གཏོང་དགོས་ཀྱི་ཡོད་པ་དེ་འདྲའི་ང་ཚོ་སྤྱི་ཚོགས་ནང་བགྲོ་གླེང་བྱེད་རྒྱུ་དེ་གལ་ཆེན་པོ་ག་འདྲ་ཅིག་མཐོང་གི་ཡོད་ན། དེ་ག་ནང་བཞིན་ཁྱེད་རང་གི་དགོངས་ཚུལ་ག་རེ་ཡིན། དེ་དཔལ་ལྡན་རྒྱལ་ལགས་འདི་རེད། ད་ལྟ་ཁྱེད་རང་དྲི་བ་གནང་ཡ་དེ་དཔེ་གལ་ཆེན་པོ་རེད། འདིའི་ཐོག་ལ་ང་ཚོ་མི་མང་ཚོ་ཅིག་གི་སེམས་པ་ལྷོད་ལྷོད་བྱས་ནས་ཅིག་གི་རྒྱུ་མཚན་དང་ཅིག་གི་དགོས་མཁོ་ལ་བལྟས་ནས་དགོངས་པ་བཞེས་ནས་བསམ་ཚུལ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ཡང་ངའི་བསམ་བློ་ནང་ལ་ག་རེ་རེད་ཟེར་དུས་ཙང་ནས་ངས་ཁ་སང་སྔོན་མ་དུ་བ་ཅིག་ཡང་བགྲོ་གླེང་ཞིག་གནང་རེད་ཞུས་པ་ཡིན། དེ་ད་རེས་དེ་མུ་མཐུད་ནས་ཞུས་པ་ཡིན་ན་གནད་འགག་མི་འདུག་བསམ་གྱི་འདུག་ད་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་དམངས་གཙོའི་ལམ་སྲོལ་གཞི་བཞག་པའི་སྒང་ལ་ལམ་སྲོལ་ཅིག་ལ་ཚུར་རྩིས་སྤྲོད་གནང་ཚར་བ་རེད། ཡིན་དུས་ཙང་ནས་དེ་ནས་ད་ལྟ་དབང་པོ་བསྟན་དོན་ལ་གསུངས་པ་ནང་བཞིན་འཛམ་བུ་གླིང་ནང་ལོགས་ལ་ཡང་ཆབ་སྲིད་ཀྱི་ཐོག་ནས་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། དཔལ་འབྱོར་ཐོག་ནས་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ལྷག་པར་དུ་ང་ཚོའི་གི་ད་ཅིག་ཁ་གཏད་ཡོད་ན་མེད་ན་དེ་རྒྱ་ནག་རེད། རྒྱ་ནག་ནང་ལོགས་ལ་ཡང་དངོས་གནས་དྲང་གནས་ད་ཅིག་ཁོང་ཚོ་ལ་བསྔགས་བརྗོད་བྱས་པ་དེ་འདྲ་མེད། ང་ཁོང་ཚོར་བསྔགས་བརྗོད་བྱེད་དགོས་རྒྱུ་མཚན་མེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་ཐོག་ནས་རྒྱ་ནག་ལ་ག་རེ་ཆགས་བསྡད་ཡོད་ཟེར་ན། ད་ཅིག་གི་བསམ་ཡུལ་ལས་འདས་པའི་གི་ཁོང་ཚོའི་ནང་ལོགས་ལ་ཡང་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། ཡིན་དུས་ཙང་ནས་འགྱུར་བ་ཆེན་པོ་དེ་ཕྱིན་པའི་རྐྱེན་གྱིས་ད་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡང་སྟོབས་ཆེན་རྒྱལ་ཁབ་ཤུགས་ཆེ་ཤོས་གཉིས་པ་གི་གནས་སྟངས་ནང་སླེབས་བསྡད་ཡོད་དུས་ཙང་ནས། ད་འདིའི་གི་དེ་འདྲའི་གི་ནུས་པ་ཅིག་ང་ཚོ་བོད་མི་ས་ཡ་6་གིས་ཅིག་གི་གདོང་ལེན་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། ང་ཚོའི་གི་ཆབ་སྲིད་ཀྱི་སྒྲོམ་གཞི་དེ་དུས་ཚོད་དང་མཚུངས་པ་དགོས་མཁོ་དང་མཚུངས་པ་འགྱུར་བ་གཏང་དགོས་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་དགོངས་པ་བཞེས་པ་ཡིན་ན་ང་རའི་བསམ་ཚུལ་ནང་ལོགས་ལ་ད་ཅིག་གི་བོད་པ་རྒྱ་ཆེ་མི་མང་ནང་ལ་བསམ་ཚུལ་ག་རེ་ཡོད་ན་མེད་ན་ངས་ཤེས་ཀྱི་མེད་དེ། ཡིན་ན་ང་རའི་བསམ་ཚུལ་ནང་ལོགས་ལ་ཡང་སྔོན་མ་ནས་བསམ་ཚུལ་ད་ག་ཡོད། ད་ལྟའི་བསམ་ཚུལ་དེ་ག་རེ་ཡོད་ཟེར་ཙང་ནས། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ད་ཟབ་མོ་བཞག་དགོས་དུས་ཚོད་སླེབས་བསྡད་ཡོད། ཆོས་དང་སྲིད་དེ་དབྱེ་བ་ཕྱེ་བྱས་ཆོས་པ་གིས་ཆོས་པ་བྱས། ཆབ་སྲིད་ཆབ་སྲིད་ཀྱི་འགན་བཞེས་ནས་ཆབ་སྲིད་གཙང་མ་འགན་འཁྱེར་ནས་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་རེད་བསམ་གྱི་འདུག་ཡིན་དུས་ཙང་ནས་ང་ཚོའི་རྩ་ཁྲིམས་ནང་ལོགས་ལ་འགྱུར་བ་གལ་ཆེན་པོ་ཅིག་དངོས་གནས་དྲང་གནས་ཀྱི་རླབས་ཆེན་ཅིག་གི་ ཅིག་གི་འགྱུར་བ་ཆེན་པོ་ཅིག་དང་མ་འོངས་པའི་མདུན་ལམ་ཐོག་ནས་དགོངས་པ་བཞེས་ནས་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་ན་ཆོས་དང་སྲིད་གཉིས་ལོགས་ཀ་ཕྱེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་དུས་ཚོད་ཞེ་དྲག་ལྷག་མ་སོང་། ད་དེ་རིང་འདིར་མཚམས་འཇོག་དགོས་བྱུང་སོང་། དེ་རིང་དངོས་གནས་བྱས་ན་འདི་སྐོར་ལ་ད་ཅིག་དངོས་གནས་གླེང་མོལ་བྱེད་ཡ་མང་པོ་ཞེ་པོ་ཞིག་འདུག་ཨ་ནི་བོད་ཀྱི་སྤྱི་ཚོགས་ནང་ནས་ར་འདིའི་སྐོར་ལ་བགྲོ་གླེང་བྱེད་ཡ་དང་གསར་འགྱུར་བརྒྱུད་ལམ་ནང་ར་ཤེས་ཡོན་ཅན་གྱི་བགྲོ་གླེང་བྱེད་ཡ་གལ་ཆེན་པོ་རེད། ད་ད་ཐེངས་སྤྱི་འཐུས་ལྷན་ཚོགས་སྒང་ནས་མི་མང་གི་བསམ་ཚུལ་འཁྱེར་ཤོག་ཟེར་ཅིག་གསུང་གི་ཡོད་རེད། ཨ་ནི་དེ་ལ་ད་ཅིག་དབང་པོ་བཀྲས་མཐོང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་བགྲོ་གླེང་བྱེད་ལ་ཐབས་ལམ་འདྲ་མི་འདྲ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་སྒང་ནས་ར་ཧེ་རིང་བྱས་ཉན་ཞིབ་བྱས་དེ་འདྲ་ར་ཡོང་གི་རེད། ཨ་ནི་དབང་པོ་ལགས་མཐའ་མ་དེ་སྐར་མ་ཁ་ཤས་ནང་སོང་ཁྱེད་རང་གིས་ཅིག་ཆོས་བརྒྱུད་སྤྱི་འཐུས་ར་དེའི་སྐོར་ལ་ག་རེ་དགོངས་ཀྱི་ཡོད་ན། སྤྱི་ཚོགས་ནང་ག་དུས་ཡིན་ན་དེ་གླེང་སློང་ཤུགས་ཆེན་པོ་ཅིག་རེད་བ། རེད། མང་ཚོགས་ལ་མར་སྐད་ཆ་དྲིས་བཞག་ན་ཡག་ཤོས་མེད་འགྲོ། ཁྱེད་རང་ཚོ་འདི་ཐོག་བསམ་ཚུལ་ག་རེ་འདུག་འདི་ཐོག་འགྱུར་བ་ཞིག་གཏང་དགོས་ཡོད། མང་ཚོགས་ཐོག་བསམ་ཚུལ་དེ་ཡོད་ན་འགྱུར་བ་ཞིག་གཏང་རྒྱུ་རེད་བསམ་གྱི་མ་གཏོགས་འདི་བཞག་བཞག་ཡ་གི་མ་རེད་བསམ་གྱི། ལགས་སོ། ཨ་ནི་དེ་རིང་དུས་ཚོད་ཀྱི་གནས་མཚམས་ལ་འཇོག་དགོས་སོང་བྱུང་། དེ་རིང་ཁེ་ན་ཌ་གི་ཊོ་རོན་ཊོ་གྲོང་ཁྱེར་ནས་ཀུན་བཟང་བསྟན་འཛིན་ལགས་དང་ད་ག་ནང་བཞིན་ཡོ་རོབ་ནས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་དབང་པོ་བཀྲས་མཐོང་དང་རྣམ་པ་གཉིས་ཀ་དྲ་ལམ་བརྒྱུད་ནས་ངའི་ལས་རིམ་དེ་ཡང་ཞུ་བ་ཐུགས་རྗེ་ཆེ། ལགས་ལགས། ཐུགས་རྗེ་ཆེ། ཐུགས་རྗེ་གནང་།